ཞོགས་པ་བདེ་ལེགས་ཚང་མ་ལོ། སྐུ་ཁམས་བཟང་། ད་དེ་རིང་རེས་གཟའ་ལྷག་པ་མ་རེད། མིག་དམར་རེད། ད་ང་དེ་རིང་ལས་ཁུངས་ལ་ད་གུང་སེང་བྱས་ཉི་མ་དང་པོ། བརྙན་ཐུང་ད་གཅིག་ལེན་དགོས་བསམ་ས་ཐིམ་དུས་ཅི། ད་འདི་ཞོགས་པ་ཡི་ཆུ་ཚོད་6་པ་རེད་ཤག་ར་ཡ། ཁ་སང་ར་ཨ་བྲ་གང་ས་རྫོགས་འདུག་ཡ། ཉོས་བྱས་ཤི། དེ་རིང་ཞོགས་པ་ཞིག་རྫི་དགོས་བསམ་ས་ར། ཨ་བྲ་མི་འདུག་ད་ང་ཚོང་ཁང་སྒོ་ཕྱེ་ཡོད་མ་རེད་བསམ་ས། ཕ་གི་ཕ་གི་ཚོང་ཁང་སྟབས་བཟང་སྒོ་ཕྱེ་ཤི། ཨ་ཤི་བ་ད་ར་མ་ས་ཨ་བྲ་ཀའུ་ར་ས། འོ་དེ་ཁྱེད་ད་འགྲོ་དེ་བས་པ་ཚེ་ཕ་ལེ་སུ། འོ་སློབ་གྲྭ་བཏང་བ་ར། ཨོ་ཁེ། མི་གཉིས་དེ་ཉལ་བསྡད་ཤག་ང་ཕ་ལེ་སུ་ལ། ཨོ་ཁེ། ད་ཆུ་ཚོད་8་ཆགས་ཟིན་སོ། ལས་ཁུངས་འགྲོ་བསྡད་ཡོད། ཟེར་མ། སློབ་གྲྭ་འགྲོ་དགོས་རེད། ཅོ་ཅོ་འགྲོ་ཚར། ཅོ་ཅོ་པཱ་ལགས་རྒྱག་འགྲོ། ཆུ་ཚོད་8་ལ། ཨ་ན་ཏུ་བུ། ཤོ། ཨོ་ཁེ། ད་ང་སྤུ་གུ་སྐྱེས་ཚར་ཡིན་པ་ཡ། ད་གནས་ཆུང་དགོན་པ་སྐོར་ར་རྒྱག་དེ། The next day. ཞོགས་པ་བདེ་ལེགས། ད་དེ་རིང་གནམ་གཤིས་ཐང་ཆད་དེ་གད་སྙིགས་དེ་ཚོ་ཆར་པ་བབས་ཀྱི་མི་འདུག་ཡ། ཝོག་ཞིག་འགྲོ་དགོས་བསམ་སོང་། གླིང་སྐོར། ཐང་ཆད། གྱེན་ལ་ཨེ་འདྲ་རྩ་བོར་ཚར། གད་སྙིགས་ཨེ་འདྲ་བྱེད་དགོས་ཚོར། ཝོག་ཞིག་འགྲོ་དགོས་བསམ་ས། རོགས་པ་མཉམ་དུ་རོགས་པ་ཡག་པོ་དེར། ཆུ་ཚོད་5་ཕྱེད་ཀ་རེད་ཤག 6་ཆགས་པ་འབྱོར་བ་ཞིག་རེད། སྤུ་གུ་སློབ་གྲྭ་བཏང་བ་ར་ཡང་། ཨོ་ཁེ། ཨོ་ད་ཆུ་ཚོད་6་དང་ཕྱེད་ཀ་ཟིན་ཤག་གླིང་སྐོར་འགྲོ་ནས་ནང་སླེབས་འགྲོ་འདུག་ལམ་ཁ་དཀྱིལ་མ་ཆར་པ་ཏིས་རྒྱག་ས་ཡ། ཡང་ད་ནི་ཆར་པ་མི་འདུག་ཡང་། ད་དམག་རྒྱག་རེད། དམག་འགོ་ཚུགས་ད་མགྱོགས་པོ་མགྱོགས་པོ། ཁ་ལག་བཟོས། སྤུ་གུ་ཚོ་གྲ་སྒྲིག་བྱས། གཙང་མ་བྱེད། ད་ཆུ་ཚོད་8་དང་ཕྱེད་ཀ་བར་དུ་ང་དབུགས་བཏང་ལོང་ཡོད་མ་རེད། བད་བི་ཛི་རེད། ད་ནང་འགྲོ་དུས། ཆུ་ཚོད་8་དང་སྐར་མ་46་རེད་ཤག་གནས་ཆུང་སྐོར་ར་རྒྱག་དུས། གནམ་གཤིས་ཏོག་ཙམ་ཡག་པོ་འདུག་ད་རིང་ཉི་མ་ཁ་ལོ་ཡོད་འགྲོ་འདུག་ར། Later that same evening. ཕེབས་ཤོག་ཡི་ཙི་ལགས། ཨོ་ཁེ། ད་ཡ་ད་ལྟ་ཆུ་ཚོད་6་པ་ཟིན་གྱི་འདུག་ཨ་ནི། ད་རིང་ཁོང་ཚོ་གཟུགས་པོ་བཀྲུས་ཚང་མ་ཚར་ས་དེ། ཡི་ཙི་དང་བུ་ཆུང་གཟུགས་པོ་བཀྲུས། སློབ་གྲྭ་འགྲོ་ར་མ་མ། ཨ་ནི་ཡི་ཙི་ཁོང་ཚོ་གཟུགས་པོ་བཀྲུས་ཏེ་ཨ་མ་ནི་ཆེ་ལེ། ད་གཟུགས་པོ་བཀྲུས། ད་ང་ཚོ་རྡ་ཤོད་ཞིག་འགྲོ་བསྡད་ཡོད། ད་རིང་ནང་ལ་ཁ་ལག་བཟོས་ཉོབ་ས། ཨ་ནི་གཅིག་ག་རྡ་ཤོད་ལས་ཀ་ཡོད། རྡ་ཤོད་ལ་ཁ་ལག་ཟ། ཨ་ནི་བུ་ཆུང་ང་ཚོ་པར་ཞིག་རྒྱག་དགོས་རེད། ཆེ་པར། འོ་འདི་རྒྱབ། ད་ཡ་སོ་སོ་སོ་མཚམས་མཚམས་འོ་འདི་དུས་ཚོད་བཏོན། ཨ་ནི་འདི་ཕྱི་ལོགས་འགྲོ་འགྲོ་མ་ཕྱིན་ན་ར་ཉི་མ་རྟག་པར་ར་9་པ་ནས་5་པ་བར་དུ་ལས་ཁུངས་འགྲོ། 5་པ་ལས་ཁུངས་གྲོལ། ནང་ལས་ཁ་ལག་བཟོས། ཁ་ལག་ཟ། ཡང་ནི་ཁ་ལོག་རུ་ཊིན་ད་ག་རང་བྱེད་དེ་ར། ཨ་ནི་ཨེག་སའིཊ་མེན་ཊི་ཅེ་མེད་ཡོད་རོ་ཞུ་དོ། ཡང་སོ་སོ་ད་པ་ར་པ་ར་ཉ་འདི་འགྲོ་འགྲོ་འགྲོ་བྱེད་ར། ཡང་པ་ར་ནི་པ་ར་ནི་སོ་སོ་གི་ད་སི་ཀེ་ཇུལ་ལ་ཡི་ར། དེ་གསར་པ་འགྲོ་ཡ་ལས་ར། ཡང་དེ་སྐྱིའུ་ཟླ་བ་བཞིན་ད་ད་རིང་ང་ཚོ་མ་རྡ་ཤོད་འགྲོ་ཡ་ཡིན། ང་ཚོའི་ཁོ་བ་ཅིག་ཨ་དྷར་ཀར་དེ་ལེན་ག་འགྲོ། ཁ་སང་ཨ་དྷར་ཀར་བཟོས་ད་ར་ཡ། ད་འོ་དེ་ལེ་མི་ནེཊ་བྱས་ཡིན་ལ་ས། འོ་དེ་རེད། ད་བོར་ཏོ་ཚང་ཞིག་ཐོན་ཡ། གུང་སེང་སླེབས་ཚར་འདུག་ར་ཡ། ནང་ཁ་ལོར་ད་ཧོམ་སིག་སླེབས་ར། ནང་ཧ་འདོད་དྲན་དེ་ཤ། རང་ལ་དྲན་གི་དེ། དྲན་གི་དང་། དྲན་གི་དེ། ཡི་ཙི་ལ་རང་ལ་དྲན་གི་དེ། ང་རང་གདོང་པ་དང་ཁ་བོ་ཞིམ་པོ་འདུག་ད་དེ། དྲན་གི་དེ། ག་རེ་དྲན་གི་འདུག་རང་ལ་མང་ཤོས་ག་རེ་དྲན་གི་འདུག་ལ་ད། རུམ་མ་རེད། ང་ཚོའི་ཉལ་ཁང་རེད། ཨོ། ཨ་ནི་སུ་པཱ་ལགས་སླེབས་སོང་། ད་འགྲོ། ང་ཚོ་འགྲོ། ང་ཚོ་སླེབས་སོང་། ད་འགྲོ་དགོས་ར། ལུག་ཚང་འདི་རིག་ག་ར་པཱ་ལགས། ཐུང་ཐུང་མ་འདུག་ཁོ་རྒྱལ་ང་ཚོ་པཱ་སི་པོར་སའིཛ་པར་རྒྱག་པྲེག་ཊིས་བྱུང་། རྒན་མོ་ཨ་འདྲ་ཤོབ་ལ་ད། རྒན་མོ་ཨ་འདྲ་བཤད་ར། ག་འདྲ། ལག་པ་ཨ་འདྲ་བྱས་མ་རེད་ཨ་མ། ཨ་འདྲ་བཤད་རེད། རེད་ཟེར་ག་འདྲ་བཤད་རེད་རྒན་མོ། ལག་པ་ཨ་འདྲ་བྱས་མ་རེད་ཨ་མ། ཨ་འདྲ་བཤད་རེད་རྒན་མོ། ས། ཚུར་ད་མ་མ་ད་ཅིག་ཤོད་ད། འདི་མ་རེད། ཁ་ཐུག་དེ་ཤོད་དེ་ས་རྒན་མོ་ཤོད། ཨ་མ། རྒན་མོ་ཨར་ས་ལ་ཨེ་འདྲ་རྒན་མོ་ཤོད་མ་རེད། ཨེ་ཁོ་ལ་ཚོར། ཨ་དེ་ཅི་དེ། ལོ། ང་ཡ་ཆ་བ། ང་མོ་དཔེ་ཐོག་ད་ལྟ་རྡ་རམ་ས་ལ་ལ་ར་ཁ་ལག་ཟ་ས་ཐབ་ཆུང་ཆུང་མེ་ཚ་བོ་ཤེ་རི་པན་ཇབ་ལ་སླེབས་ཡོད། ཨ་ནི་ད་རིང་འཚང་ཁ་མི་འདུག་སྟབས་བཟང་ནི་ཡ། ཨ་ནི་ཚོའི་བདུན་ཆ་ཟིན་གྱི་འདུག་ར་ཡ། ཨ་ནི་ཁ་ལག་ཟ། ཨ་ནི་ཤར་ཤར་ནང་འགྲོ། ཨ་ནི་སོ་གདོང་པ་བཀྲུས། ཨ་ནི་ཉལ་བསྡད། ད་རིང་གཉིད་འདི་བྲོ་དེ་ཤི་ད་དེ་བ་གང་ཚོ་དྲག་སར་ཁར་འགྲོ་ཆ་ཤི། འགྲོ་རེད། ང་ཚོ་ག་སུ་དེ། ག་སུ་དེ་ཤི་ད་ང་ཚོ་སྟོན་ད་མགྱོགས་སྟོན་ད། བུ་ཆུང་ག་ཞིག་ཡ། ད་ཡི་པར་ངོ་མ་སྟོན་ད། པར་ངོ་མ་དེ་ཁ་བཙུམ་འདུག་ཨ་ཡ། ད་ཁོ་ཁ་གདངས་ཀྱི་ཟེར་ད་ལ་ཁ་གདངས། ཁ་སྟོན་ད། མ་ཊན་ར་ར། མ་ཊན་ར་ར། ཨོ་ད་ཁ་ལག་ཟ་ས་ཡིན། དེ་ང་ཚོ་ཕ་ཡ་ནང་ལོག་བསྡད་ཡོད། མདང་དགོང་ང་གཅིག་པུ་ནང་ལ་ལས་པའི་དུས་སེམས་ནང་ལ་འཚབ་འཚབ་ཅིག་ཆགས་སོང་། ཇ་ཞིམ་པོ་ཅིག་འཐུང་རྗེས་བསམ་བློ་ཅིག་བཏང་དུས་ཁྱོད་ཀྱི་ཞལ་རས་དེ་སེམས་ལ་ཡང་ཡང་འཁོར། ཕལ་ཆེར་ཁྱོད་རྒྱུན་རིང་མ་ཐུག་པའི་ཆེད་མེད་འགྲོ། ཡང་མིན་ན་ང་གཉིས་བརྩེ་བ་འདི་ཁ་གྲག་མེད་འགྲོ། ཁྱོད་འདྲ་བོ་མི་ཚེ་འདི་ནང་མཐོང་མ་མྱོང་། ད་ཡིན་ན་ཁྱོད་གདོང་པ་དྲན་ནས་ང་རང་ཡོང་། ད་འགྲོ་དེ་ཡོད་ནང་ལ་ཡ་གོམ་པ་རྒྱག་ཁ་ལག་འདི་མང་པོ་བྱས། ཨ་ནི། ནང་འགྲོ་ཁོང་ཚོ་སོ་གདོང་པ་བཀྲུས། ཨ་ཉལ་རེད། སོ་སོ་ཉལ་རེད། ཨ་སང་ཞོལ་རང་ཆར་ད་ཡང་། ཆུ་ཚོད་ཆ་བ་མ་རྒྱག་ན་ང་ཆ་ལངས། ང་བ་ལངས། པ་ཟི་ང་ཆ་ལ་ཐོན། གླིང་སྐོར། གྲུ་ཤ་ནང་ལིར། ཨ་དེ་ནས་ཡ་ཧ་ཡ་རང་ཆར། ཨོ་ཁེ། མ་རེད་མ་མ། གླིང་སྐོར་ལ་དེ། The next day. ཡ་འགྲོ་དེ་ཡོད། ཆར་པ་རྒྱག་མི་སྟབས་བཟང་། མིག་པ་གང་ས་ག་ཤི། ག་ཕྱིན་ན་མ་སི་ག་གོལ་ཕྱིན་པ། ཡ་རོགས་པ་མཉམ་པོ་འགྲོ་ཡ་ཡིན། ཆར་པ་མ་རྒྱག་ཤོག་ཕྱི་དྲགས་ས། ད་དུང་རེད་ཡ། ད་ཁ་ལག་ཟ་ས་ཡིན་ར། སྤུ་གུ་ཚོར་ཁ་ལག་ཟ་ས། བུ་ཆུང་གྲ་སྒྲིག་བྱེད། ང་ཚོའི་བུ་ཆུང་ཁྱེར་འགྲོ་ས། ད་ང་ཡོད་ཚད་གྲ་སྒྲིག་བྱེད་དེ། ད་དེ་རྗེས་ལ་ང་རང་གྲ་སྒྲིག་བྱེད། ཁེ་ད་དེ་གྲ་སྒྲིག་ཚར་སོང་། ད་ནང་ཚོ་བྲལ། ད་ཚ་མ་ཟ་ལས་ཀ་ཚང་མ་དེ་ཅ་ལག་ཡི་ཚང་མ་བསྔོག་རྒྱུ་ཡིན། ཨ་ནི་ད་ལས་ཁུངས་འགྲོ་ཡ་ཡིན། ད་འགྲོ་ཡོད་ཚད་འགྲོ་ཨ་མ་ཚེ་རིང་། ཆུ་ཚོད་8་ཆ་ཟིན་གྱི་འདུག་ཨ་ནི་འདི་རེད། ད་ནམ་རྒྱུན་འགྲོ་ད་མོ་སྐྱེ། ཨ་ནི་གནས་ཆུང་དགོན་པ་འགྲོ། འཕྲིན་བཅོལ་བཏང་། ཨ་ནི་འགྲོ་རེད། ཨོ་ཨ་ནི་དེ་13་པ་ང་གསུམ་བསྡོམས་ན་16། དེ་ཁྱོད་རང་གི་དེ་བདུན་བྲིས་དང་། ཨོ་ད་ཚོད་བདུན་ཆགས་རེད་བཞག་ད་ང་ཚོ་ཁ་ལག་ཟ་རེད། ང་ཚོ་དེ་རིང་ཁ་ལག་ག་རེ་བཟོས་ཤག་ད། ཨོ་ད་དེ་ང་ཚོ་ག་རེ་བཟོས་ཤག་ཝའོ་ཞིམ་མདོག་གསོལ་ཏེ་ད་ཀུ་ཤི། མ་གཞི་ལ། མ་གཞི་ཆེན་མོ། ཝའོ། ཞིམ་ཉོ་བཟོས་ཏེ་ཟི་ལ། ཡོད་ཟི། ཞིམ་ཉོ་བཟོས་ཏེ། དེ་ལས་ཨ་ཁུའི་ཁ་ལ་ཡི་ཟི་པ་ལ་ལ། ཁ་ལ་ཡོད། ད་ཤེས་རབ་ཟི། ལག་པ་ཟ་ཡ་མ། ཟ་དགོས། ཕ་གི་ཤ་ཕ་གི་ཤ་ཕ་གི་ཤ། ང་འདི་ཟ་བ། ཡོད་ཟི་ལག་ཚོ་ལག་པ་བཀྲུས་ཡིན་པས། ཨ་ནི། ལག་པ་ཟ་རེད། ལག་པ་ཚོ་ཡིན་ན། ང་ཏི། ང་ཏི། ཞིམ་པོ་ཤ་ཤི། ལའོ་མ་ད་ངའི་ཁྱོ་ག་རེ་སུ་ཡིན། མ་རེད་སུ་ཡང་མུ་མཐུད་བྲིས་བྲིས་དེབ་འགྲོ་རེད་གི་རེད་སུ་ཡང་མ་རེད་པ་ལ། ཚང་མ་འདི་ཚང་མ་གང་གི་ར། ཨ་ནི་གཞི་ནས་ཤི་བ་རེད། དེ་ཁྱོད་རང་ག་རེ་ཤེས་ཡོད་ཚང་མ་འདི་བྲིས་རྐྱང་བྱས་རེད། ག་བ། ན་ག་ས་ནག་བ་ཡ་ད་ཆ་གི་གུ་ཆི་ནག་ཆི། ན་ག་ནག་ན་ག་ས། ན་ག་ས་ནག་ནག་བ་ཡ་ད་ཆ་གི་གུ་ཆི། བ་ཡ་ད་ཆ། བ་ཡ་ད་བ། བ་ཡ་ད་ཆ་གི་གུ་ཆི་ནག་ཆི། ངའི་འཛིན་གྲྭ་ལས་མ་རེད། ངའི་འཛིན་གྲྭ་ལ་རེད། ང་ལས་ང་འཛིན་གྲྭ། མི་མང་པོ་ན་ངས་བཤད་ན་ཆོག་ད། ལགས་སོ་རྣམ་པ་ཚོ། ཨ་ནི་ད་ངེད་ཀྱི་བདུན་ཕྲག་གཅིག་ནང་ལོགས་ལ་ད་ངེད་ཀྱི་བྱེད་སྒོ་བྱོས་ར་དེ་ཚང་མ་བརྙན་ཐུང་ཕྱོགས་སྒྲིག་བྱས་ཡོད། ཨ་ནི་གལ་སྲིད་རྣམ་པ་ཚོ་ངའི་བརྙན་ཐུང་གཟིགས་མཁན་གསར་པ་ཡིན་ན་ཨ་ནི་སབ་སི་ཀ་རའིབ་བྱེད་རོགས་གྱིས། ལགས་སོ། ཨ་ནི་ང་ཚོ་རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ད་དེ་རིང་རེས་གཟའ་ཉི་མ་རེད། ཡང་རེས་གཟའ་ཟླ་བ་ནས་ཡང་རང་འཇགས་འགྲོ་ཡ་ཆུ་ཚོད་ཞོགས་ཀས་ལངས་ཡང་གཅིག་ཡ་འོ་དེ་རང་འཇགས་འགྲོ་ཡ་རེད། ལགས་སོ། སེམས།